ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོའི་ཟླ་བ་9པའི་ཚེས་25རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེང་སྐབས་གོང་ས་མཆོག་གིས་ཡོ་རོབ་ཏུ་མཛད་འཕྲིན་སྐྱོང་བཞིན་ཡོད་པ་དང་། དེ་རིང་གོང་ས་མཆོག་གིས་ཡོ་རོབ་ཤར་ཕྱོགས་ཀྱི་ལ་ཏི་ཝི་ཡ་རྒྱལ་ཁབ་ནང་དུ་མི་མང་ལ་བར་མཚམས་མེད་པའི་བདེ་བ་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་དང་དྲི་བ་དྲིས་ལན་གནང་འདུག་དེ་རིང་གོང་ས་མཆོག་གིས་ལ་ཏི་ཝི་ཡ་རྒྱལ་ཁབ་ཀྱི་རྒྱལ་ས་རེ་ག་ཡི་ནང་དུ་མི་མང་སྟོང་ཕྲག་མང་པོ་བདེ་སྐྱིད་ཀྱི་སྐོར་ལ་གསུང་བཤད་དང་དྲི་བ་དྲིས་ལན་གནང་ཞིང་། གོང་ས་མཆོག་གིས་ལུས་སེམས་ངལ་གསོ་ཐེབས་དགོས་ན་སྙིང་རྗེ་སྒོམ་རྒྱུ་གལ་ཆེན་ཡིན་སྐོར་གསུངས་ནས། གོང་ས་མཆོག་གིས་ཉལ་ཁྲི་བདེ་བོ་ཞིག་གི་སྟེང་དུ་ལྷོད་ལྷོད་བྱས་ནས་བསྡད་ཡོད་ཀྱང་། སེམས་ལ་དངངས་སྐྲག་ཞིག་སྐྱེས་ནས་བསྡད་ཡོད་ན་སེམས་ལ་ངལ་གསོ་མི་ཐེབས་ཀྱང་། སེམས་ལ་ངལ་གསོ་ཐེབས་ཡོད་ན་རྡོ་ལེབ་ཅིག་གི་སྟེང་དུ་ཉལ་ནས་བསྡད་ཡོད་ཀྱང་སེམས་ལ་བདེ་སྐྱིད་གནས་ཐུབ་པ་ཡིན་ཞེས་གསུངས་པར་མ་ཟད། སེམས་ལ་ངལ་གསོ་ཐེབས་དགོས་ན་སེམས་ལྷོད་ལྷོད་དགོས་ཤིང་། སེམས་ལྷོད་པོ་ཡོང་བར་སྙིང་རྗེ་སྒོམ་དགོས་པ་ཡིན། སྙིང་རྗེ་སྒོམ་པ་ཡིན་ན་རང་ཉིད་ལ་བློ་སྟོབས་སྐྱེ་ནུས་པ་ཡིན་པས་སེམས་ལ་དངངས་སྐྲག་མེད་པར་འགྱུར་བ་ཡིན། སེམས་ངལ་གསོ་ཟེར་བ་དེ་ནི་དེ་འདྲ་ཞིག་ཡིན་དགོས་ཞེས་གསུངས་འདུག Compassion brings self-confidence, and more self-confidence, say, less fear. གོང་ས་མཆོག་གི་མཛད་འཕྲིན་དེ་མཛད་འཕྲིན་གཞན་དང་འདྲ་བར་མཛད་སྒོ་དང་དྲི་བ་དྲིས་ལན་དྲ་ཐོག་ཏུ་ཐད་གཏོང་གནང་བར་མ་ཟད། སྐད་རིགས་ལྔའི་ནང་དུ་སྐད་སྒྱུར་གྱི་ཆ་རྐྱེན་བསྐྲུན་འདུག་ལྷག་པར་དུ་ར་ཤི་ཡ་དང་སོག་པོ་ནས་ཡོང་བའི་ཆོས་ཞུ་བར་དམིགས་ནས་ར་ཤི་ཡ་དང་སོག་པོའི་སྐད་སྒྱུར་ཡང་གྲ་སྒྲིག་བྱས་འདུག་འཇར་མ་ནིའི་སྲིད་བློན་ཨན་ཇེ་ལ་མར་ཁེལ་ལ་བསྐྱར་དུ་རྒྱལ་ཁ་ཐོབ་སྟེ། ཡང་བསྐྱར་འཇར་མ་ནིའི་སྲིད་བློན་ལ་སྡོད་རྒྱུ་ཡིན་པ་དང་། འདི་ནི་མོ་རང་འཇར་མ་ནིའི་སྲིད་བློན་ལ་སྡོད་ཐེངས་བཞི་བ་དེ་ཆགས་ཀྱི་ཡོད་པ་རེད། ཡང་གཡས་ཕྱོགས་ཀྱི་ཁ་གཏད་ཚོགས་པའི་ནུས་པ་ཡང་ཇེ་ཆེར་འགྲོ་བཞིན་པའི་གནས་ཚུལ་ཐོན་འདུག་འཇར་མ་ནིའི་རྒྱལ་ཡོངས་གྲོས་ཚོགས་སྐབས་སུ་ཡེ་ཤུའི་སྤྱི་ཚོགས་མཉམ་འབྲེལ་ཆབ་སྲིད་ཚོགས་པ་ལ་འོས་ཤོག་གི་བརྒྱ་ཆ་33ཐོབ་པས་ཨན་ཇེ་ལ་མར་ཁེལ་ཆབ་སྲིད་ཚོགས་པ་ལ་རྒྱལ་ཁ་ཐོབ་འདུག་ཡིན་ན་ཡང་སྔོན་ཆད་མཉམ་འབྲེལ་བྱས་པའི་ཆབ་སྲིད་ཚོགས་པ་གཡས་ཕྱོགས་ཀྱི་ལྟ་བ་འཛིན་མཁན་གྱིས་ད་ལྟ་ཨན་ཇེ་ལ་མར་ཁེལ་ཡི་ཆབ་སྲིད་ཚོགས་པའི་ཁ་གཏད་དུ་ལངས་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་ཡང་འཇར་མན་ནཱ་སིའི་སྐབས་ནས་ད་ལྟའི་བར་དུ་རྒྱལ་གཅེས་རིང་ལུགས་པའི་ཚོགས་པ་ལ་གྲོས་ཚོགས་ཀྱི་འཐུས་མིའི་གོ་གནས་ཐོབ་མེད་ཅིང་། ཐེངས་འདིར་འཇར་མན་གྱི་AfD་རྒྱལ་གཅེས་རིང་ལུགས་ཚོགས་པའི་ཚོགས་པ་ལ་འོས་གྲངས་བརྒྱ་ཆ་30ཐམ་པ་མ་ཟིན་ཙམ་ཞིག་ཐོབ་འདུག་དེར་བརྟེན་ཁོང་ཚོས་ཕྱི་མི་གནས་སྤོར་མཚོན་པའི་སྲིད་ཇུས་ཁག་ལ་འགལ་རྐྱེན་བཟོ་རྒྱུར་ཚོད་དཔག་བྱེད་བཞིན་ཡོད་པ་རེད། ད་ལྟ་ཨན་ཇེ་ལ་མར་ཁེལ་གྱིས་ཚོགས་པ་གཞན་གྱི་རྒྱབ་སྐྱོར་བཙལ་ནས་མཉམ་འབྲེལ་བྱེད་དགོས་པ་ཡིན་པས། ཨན་ཇེ་ལ་མར་ཁེལ་ཡིས་བཤད་པ་ཡིན་ན། མ་འོངས་པའི་བདུན་ཕྲག་ཁ་ཤས་ཀྱི་ནང་ལ་དེ་འདྲའི་ལས་སླ་བོ་ཞིག་ཡོང་རྒྱུ་མིན་ཅིང་། དམངས་གཙོ་ཚོགས་པ་དང་སྤྱི་ཚོགས་མཉམ་འབྲེལ་ཚོགས་པ་གཉིས་ཀྱིས་ཐུན་མོང་གི་ངོས་ནས་རྒྱལ་ཁབ་དང་མི་མང་གི་འགན་དེར་ང་ཚོ་ལ་ཡོད་པ་ང་ཚོས་ངོས་འཛིན་བྱེད་བཞིན་ཡོད་ཅེས་བཤད་འདུག Werden wir auch die nächsten Wochen meistern, davon bin ich überzeugt. ཨི་རག་གི་ཁུར་དི་ཤི་མི་རིགས་ཀྱིས་ཁོང་ཚོ་རང་བཙན་བྱེད་འདོད་ཡོད་མེད་མང་མོས་འོས་བསྡུ་བྱ་རྒྱུར་ཕྱོགས་མང་པོའི་རྒྱབ་སྐྱོར་ཐོབ་བཞིན་ཡོད་ཀྱང་། ཨི་རག་གཞུང་དང་ཁྱིམ་མཚེས་རྒྱལ་ཁབ་རྣམས་དང་ཨ་རི་སོགས་ཀྱིས་རྒྱབ་སྐྱོར་བྱེད་བཞིན་མེད་པའི་གནས་ཚུལ་ཐོན་འདུག་དེ་རིང་གནས་ཚུལ་ཐོན་པ་ཡིན་ན། ཨི་རག་གི་ཁུར་དི་ཤི་མི་རིགས་རང་སྐྱོང་གི་སྲིད་འཛིན་གྱིས་འོས་འཕེན་པ་མི་ས་ཡ་8ལྷག་ལ་གཟའ་ཟླ་བའི་ཉིན་ཞི་བའི་ངང་ནས་འོས་འཕེན་རྒྱུར་འབོད་སྐུལ་བྱས་འདུག་ཨི་རག་གཞུང་གིས་ཁོང་ཚོའི་མངའ་ཁོངས་ནས་ཁུར་དི་ཤི་ལ་རང་བཙན་སྤྲོད་འདོད་མེད་པ་དང་། ཁྱིམ་མཚེས་རྒྱལ་ཁབ་རྣམས་ཀྱིས་དགག་པ་རྒྱག་དགོས་དོན་ནི། ཁུར་དི་ཤི་མི་རིགས་ནི་ཨི་རག་གི་རྒྱལ་ཁབ་གཅིག་པོ་མ་ཡིན་པར། སི་རི་ཡ་དང་ཊུར་ཀི་ཤི་མངའ་ཁོངས་སུ་ཡང་ཁུར་དི་ཤི་མི་རིགས་ཡོད་པས། ཁོང་ཚོ་ཡང་རང་བཙན་གྱི་ལམ་དུ་འགྲོ་རྒྱུར་དོགས་པ་བྱེད་བཞིན་པ་ཉམས་ཞིབ་པས་ཚོད་དཔག་བྱེད་བཞིན་ཡོད་པ་རེད། ཨི་རག་གི་ཁུར་དི་ཤི་རང་སྐྱོང་གི་སྲིད་འཛིན་གྱིས་བཤད་པ་ཡིན་ན། བདུན་ཕྲག་སྔོན་མའི་ནང་ལ་ཨི་རག་དབུས་གཞུང་དང་ལྷན་དུ་ས་མཚམས་སོགས་གནད་དོན་མང་པོ་ཞིག་གི་སྐོར་ལ་དབུས་གཞུང་དང་མཉམ་དུ་བགྲོ་གླེང་བྱས་པ་ཡིན་ཞེས་བཤད་འདུག وأيا كان الثمن. ད་སྐབས་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་བཞི་བ་དེ་འཚོགས་བཞིན་ཡོད་པ་དང་། རྒྱ་གར་གྱི་གྲོས་ཚོགས་འཐུས་མི་ཟུར་པ་དང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་སྐོར་ཞིག་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཟུར་ཉན་ལ་ཕེབས་འདུག་གཟའ་པ་སངས་ཉིན་བོད་མི་མང་སྤྱི་འཐུས་གྲོས་ཚོགས་འཚོགས་བཞིན་པའི་སྐབས་སུ་སྔ་དྲོ། རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་དང་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེར་མེད་དང་། རྒྱ་གར་ཤར་ཕྱོགས་ཁུལ་གྱི་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པའི་ལས་རོགས་སོགས་བོད་ཀྱི་སྤྱི་འཐུས་གྲོས་ཚོགས་བགྲོ་གླེང་དང་བཀའ་ཤག་གི་ལས་དོན་སྙན་ཞུ་སོགས་ལ་ཟུར་ཉན་དུ་ཕེབས་ཤིང་། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱིས་ཁོང་ཚོ་རྣམས་ལ་དགའ་བསུ་བྱས་འདུག་ཉིན་དེར་སྤྱི་འཐུས་གྲོས་ཚོགས་ཀྱིས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་སྤྱི་ལོ་2016ལོའི་ཟླ་བ་4པའི་ཚེས་1ནས་སྤྱི་ལོ་2017ལོའི་ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་ཀྱི་ཐོག་ལ་བགྲོ་གླེང་གནང་ཡོད་པ་རེད། ཡང་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་རྣམས་ཀྱིས་བོད་མི་མང་སྤྱི་འཐུས་སྐོར་ཞིག་ལ་ཐུག་འཕྲད་གནང་ནས་བོད་དོན་སྐོར་ལ་བགྲོ་གླེང་བྱས་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།